བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་སྤེལ་བའི་ནང་ལ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཨ་མི་རི་ཀའི་དོན་གཅོད་དུ་བསྐོ་བཞག་གནང་བ་དང་འབྲེལ་བའི་སྐོར་ལ། འདི་གའི་གསར་འགོད་པས་བཀའ་དྲུང་ཡིག་ཚང་གི་བཀའ་དྲུང་རྫོང་ཁ་སྟོབས་རྒྱལ་ཚེ་རིང་ལགས་ལ་བཀའ་འདྲི་ཞུས་པའི་སྐབས། སྐུ་ཚབ་དོན་གཅོད་འཕོ་འགྱུར་གཏོང་དགོས་ཡ་དེ་བཀའ་ཤག་ནས་དགོངས་འགལ་ཟེར་ཐག་གཅོད་གནང་བ་ཞིག་དང་། དེ་འདྲ་ཡིན་དུས་མ་འོངས་པ་ལ་ཨ་ནི་སྤྱིར་བཏང་སྐུ་ཚབ་དོན་གཅོད་དེ་ལས་བྱེད་ཀྱི་ཁོངས་ནས་ཕྱིན་པ་ཞིག་ཡིན་ན་གནས་སྤོས་དང་བཀོད་སྒྲིག་ཡོང་གི་ཡོད་པ་དང་། དེ་མིན་པའི་གནས་སྟངས་ཁག་བཀའ་ཤག་གི་ཐག་གཅོད་ཡིན་སྟབས་ཨ་ནི་དམིགས་བསལ་ཞུ་ཡ་མེད་ཟེར་བྱས་ལན་འདེབས་གནང་བ་དང་འབྲེལ་བའི་སྐོར་ལ། ལས་ཐོག་ད་ལྟའི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་བཀའ་འདྲི་ཞུས་པ་ཡིན། ད་ང་དམིགས་བསལ་ད་ལྟ་གས་ཞུ་ཡ་མེད། ད་ང་ལ་ཕྱག་བྲིས་ཅིག་ཁ་སང་ཞོགས་ཀས་ད་ཨ་མི་རི་ཀའི་གི་ཞོགས་ཀས་རེད། དེ་རྗེས་རྒྱ་གར་གི་གཟའ་ཟླ་བ་གི་དགོང་དྲོ་མེད་འགྲོ། འོ་དེ་འདྲ་ཅིག་ཕྱག་བྲིས་ཤིག་གནང་ཤག་ཨ་ནི་རྒྱུ་མཚན་དམིགས་བསལ་གང་ཡང་བཀོད་ན་མི་འདུག་ད་དེ་སྔ་ཁྱེད་རང་ལ་ཡ་ཉེན་བརྡ་མཐའ་མ་ཅིག་བཏང་དགོས་བྱུང་ཡོད་རེད། ཟླ་བ་ཁ་ཤས་སྔོན་ད་ད་ལྟ་བཀའ་ཤག་གི་དོན་གཅོད་འགྱུར་བ་གཏང་དགོས་ཡ་གི་གལ་ཆེན་པོ་གཟིགས་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཕྱི་ཟླ་11་ཏ་རིག་30་ནས་ལས་མཚམས་བཞག་དགོས་རེད་ཞེས་འདི་གསུངས་ཤག་འོན་དེ་ལྷག་རྒྱུ་མཚན་གང་ཡང་གསུངས་མི་འདུག་ད་ལྟ་དེ་ལ་ཡ་ཡིན་དུས་ཙམ་པ་ཨ་ནི་དེའི་སྒང་ལ་རྒྱུ་མཚན་ག་རེ་ཡིན་དང་མིན་དང་དེ་ཚོ་ཡང་ངས་ད་ལྟ་མང་པོ་ཅིག་བཤད་བསྡད་ན་ད་ཁ་པར་མང་པོ་ཞིག་འབྱོར་ཡོང་གི་འདུག་ཨ་ནི་ག་རེ་བྱས་པ་རེད། ཁྱེད་རང་གི་ནོར་འཁྲུལ་བྱས་པ་རེད་པས་མ་རེད་པས་ཟེར་ཡ་ཚོ་རེད། དེ་འདྲ་དང་དེ་འདྲ་ཟེར་རེད། ད་ང་ཚོ་དེ་སོ་སོ་སོ་གི་ལས་གནས་སྒང་ལ་ལས་ཀ་བྱེད་ནས་བསྡད་ཡོད་རེད་མ་རེད་ཅིག་གི་ད་གཅིག་བྱས་ན་གྲང་དྲགས་ཁ་རི་ཁ་ཐུག་ཚ་དྲགས་ནས་ནོར་འཁྲུལ་དེ་འདྲ་བྱུང་ཡོད་ན་ནི་གང་ཞིག་མང་པོ་ཅིག་གཞན་པ་སོ་སོ་ལས་ཀ་བྱེད་ནས་བསྡད་ཡོད་རེད། ད་རྗེས་ལ་ཡ་ནི་བཀའ་ཤག་གི་གསལ་བཤད་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ལས་ཁ་གསལ་ཆགས་མདོག་ཁ་པོ་རེད་བ། མ་རེད། ཨ་ནི་སྐུ་ངོ་ད་ལྟ་གོང་ལ་གཅིག་གསུངས་སོང་། དེའི་གོང་ལ་ཉེན་བརྡ་ཐེངས་ཁ་ཤས་བཏང་དེ་ག་རེ་གསུང་གི་ན། དེ་བ་སྤྱི་ཟླ་7་པ་དེ་བ་ཅིག་ལ་ཡ་ཉེན་བརྡ་གཅིག་གི་བཏང་གནང་ཤག་དེ་ཉེན་བརྡ་དེ་དང་པོ་གཉིས་པ་དེ་འདྲ་ནི་ང་སླེབས་མ་མྱོང་། ཉེན་བརྡ་མཐའ་མ་ཡིན་ཞེས་ནས་གསུངས་ཤག་ལགས་སོ། ཉེན་བརྡ་མཐའ་མ་ཟེར་དུས་གཅིག་ཉེན་བརྡ་ཟེར་དུས་ཡང་ཚིག་དེ་གཅིག་ཁྱད་མཚར་ཞིག་གཏོང་བ་འདི་ག་རེ་ཅིག་ཡིན་ན་དོན་དག་གསུང་བདེ་པོ་ཡོད་ན། རེད། ནམ་རྒྱུན་ཉེན་བརྡ་ཡིན་ན་ཁོ་འགྲེལ་བཤད་གསལ་བཤད་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད་བ། མ་རེད། དེ་འདྲའི་གང་ཡང་མི་འདུག་ད་དེའི་ནང་ལ་ག་རེ་གསུངས་ཤག་ཟེར་ན། སྲིད་སྐྱོང་ལ་ཡ་བརྩི་གི་མི་འདུག་ཨ་ནི་བླང་དོར་སྒྲིག་གཞི་དང་འགལ་གྱི་འདུག་ཟེར་ཡ་དེ་འདྲའི་འདྲ་བོ་ཅིག་རེད་ཤག་གཙོ་བོ་འདྲ་བོ་ཅིག་ནོ་ལེ། ཨ་ནི་དེའི་ཐོག་ལ་ཡང་སྐུ་ངོས་ཅིག་གསལ་བཤད་ཞུ་ཡ་ན་ཡང་འདྲ་གལ་བྱུང་ཡིན་ན། དེ་ངས་ཕྱག་བྲིས་ཅིག་ཕུལ་ཡིན། དེ་སྐབས་དེ་ངས་སྲིད་སྐྱོང་བཀའ་མ་བརྩིས་པ་གང་ཡང་བྱས་མེད། དེ་ཡུལ་ཁྲིམས་དང་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་རྩིས་ཞིབ་ལས་ཁུངས་ལ་ཞུ་དགོས་ཡ་དེ་མི་དེ་ཡུལ་ཁྲིམས་དང་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་མ་འོངས་པ་དཀའ་ངལ་མ་འཕྲད་ཡ་གི་ཆེད་དུ་ཞུ་རེད་མ་གཏོགས་ཅིག་གི་སྲིད་སྐྱོང་གིས་གསུངས་བཞག་པ་དེ་མ་རེད། དེ་ངས་ཞུས་མེད། བླང་དོར་སྒྲིག་གཞི་ནི་དོན་ཚན་གང་དང་འགལ་ཡོད་མེད་གས་གསུངས་མི་འདུག་བླང་དོར་སྒྲིག་གཞི་ནི་འགལ་མེད་ཞེས་ཞུས་པ་ཡིན། ཨ་ནི་ཡིག་ཆ་དེ་འདྲའི་དགོས་ཀྱི་ཡོད་པ་ཡིན་ན་བཀའ་ཤག་གི་ཐག་གཅོད་ཡིན་དུས་བཀའ་བློན་གཞན་པ་དེ་ཚོ་གཟིགས་ཡོད་ན་མེད་ན་བསམ་བྱས། ཡིག་ཆ་དེ་འདྲའི་དགོས་ཀྱི་ཡོད་པ་ཡིན་ན་ནི་དེ་ནི་ཕུལ་ཆོག་ཞེས་དེ་ཞུས་ཡིན། དེ་རྗེས་བཀའ་ལན་གང་ཡང་མི་འདུག་ད་ད་རིང་ཡི་གེ་འབྱོར་བ་མ་རེད། ལགས་སོ། སྐུ་ངོ་ད་ལྟ་ཡང་གཅིག་གི་ད་དེ་ཚོ་སྤྱི་ཚོགས་སྒང་གི་གཅིག་སྐད་ཆ་འདྲ་མི་འདྲ་ད་ད་ཅིག་མི་ཚོད་དཔག་ད་ཅིག་འདྲ་མི་འདྲ་མང་པོ་གསུང་མཁན་འདུག་ཡང་ཁ་ཅིག་གིས་ད་ལྟ་ཀ་ལི་ཧྥོར་ནི་ཡ་སྐུ་ཞབས་ད་ལྟ་བསྟན་འཛིན་དོན་ཡོད་ལགས་ཀྱི་གནས་ཚུལ་དེ་རྐྱེན་པས་དེའི་ཚབ་ལ་ཡང་སྐུ་ངོ་བསྐོ་བཞག་བྱེད་སྲིད་པ་རེད་ཟེར་འདྲ་འདུག་ཡང་དེ་ཚོའི་ཐོག་ལ་གཅིག་གི་བཀའ་མོལ་ག་ཡོད་ན། ཨོ་དེ་ཚོ་སྐོར་གང་ཡང་ཤེས་ཀྱི་མེད། ལགས་སོ། ང་དེ་ད་ལྟ་འབྲེལ་བ་གནང་མཁན་གང་ཡང་མ་བྱུང་། ཨ་ནི་རེ་བ་བྱེད་མི་ཤེས་ཀྱི་མེད། དེ་ནས་དམིགས་བསལ་འབྲེལ་བ་བྱེད་མཁན་དེ་འདྲ་གང་ཡང་མ་བྱུང་། ལགས་སོ། ལགས་ལགས་སོ། སྐུ་ངོ་ནི་ང་བཀའ་འདྲི་ཞུ་ཡ་ད་ག་ཡིན། དེ་དམིགས་བསལ་གཞན་དག་གསུང་ཡ་གང་ཡང་མེད་པ། གཙོ་བོ་འདི་ཡིན། ད་ད་ལྟའི་གནས་ཚུལ་འདིའི་རྐྱེན་པས་ཀྱི་ཡང་ང་ཚོ་ད་ང་ལས་ཁ་པར་མང་པོ་ཞིག་འབྱོར་གི་ད་གིན་ངས་ཞུས་ནང་བཞིན་མདང་དགོང་མཚན་ནས་ཕྱིན་ད་ལྟ་བར་དུ་ཁ་པར་འབྱོར་བསྡད་ཀྱི་འདུག་དེ་བྱེད་དུས་ད་ཡང་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཕྱོགས་རིས་འདྲ་བོ་ཅིག་བྱས་བྱས་ཡང་གནས་ཚུལ་འདི་ཆེན་པོ་འདྲ་བོ་ཆགས་མི་ཡོང་བསམ་ནས་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཕྱོགས་ཚང་མ་ལོག་ནས་གཟབ་གཟབ་གནང་རོགས་གྱིས། དེ་གི་ང་སྒེར་གཅིག་ལས་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་རྩ་དོན་འདི་གལ་ཆེ་བ་རེད། དེ་ཡིན་དུས་ཙམ་པ་རྩ་དོན་འདི་གལ་ཆེན་པོ་བརྩིས་བྱས་ཨ་ནི་ཕྱོགས་ཕན་ཚུན་སུ་ཡིན་པ་ཡིན་ནའི་སྐད་ཆ་ག་རེ་བཀྲམ་གྱི་ཡོད་པ་ཡིན་ནའི་དེ་གཟབ་གཟབ་གནང་རོགས་གྱིས། ཨ་ནི་སྤྱི་ཚོགས་དུམ་བུ་མ་འགྲོ་ཡ་རེད་ཡ། དགོངས་པ་བཞེས་གནང་རོགས་གནང་ཞེས་འདི་གཞེན་སྐུལ་ཞུ་མཁན་འཕྲོ་སྐྱོང་ད་ག་རང་ཡིན་ལགས། ལགས་ལགས་སོ། ཐུགས་རྗེ་ཆེ་སྐུ་ངོ། ལགས་ལགས་སོ། ལགས་ལགས་སོ།